འདུག་མ་ས་ལོ་འདུག་ཉལ་ར་བསྡད་དེ། འདུག་ཉལ་ར་བསྡད་པའི་སྐབས་ཨེ་ནི། འདུག་མི་གང་གི་འཇམ་ཏིང་ཏིང་ར་བསྡད་ར་གང་གི་སྐུ་མདུན་ཕེབས་ཡོད་ཟེར། ང་འདི་དུས་དུས་ཁྱོན་ཧ་གོ་གི་མ་ད། ཁོ་ཚོས་ཧ་གོ་ད། ང་ཚོ་སྦྱིན་བདག་ཏག་ཏག་ཧ་གོ་གི། སྐུ་མདུན་ཕེབས་འདུག་ཤོག་ད་རྟ་དེ་ཡོད་མ་ར། ང་ཚོའི་རྟ་དེ་རྟ་དེ་མེད་གང་ཟེར། རྟ་དེ་ཉི་མའི་གུང་ལ་ཨེ་ནི། ང་ཚོའི་སྦྱིན་བདག་དང་ཕ་ལི་མགྲོན་གཉེར་ཆེན་མོ་ཚོས་ཏོག་ཙམ་སྐྲག་བྱས་ཨེ་ནི་སྐུ་མདུན་ནས་བྱེད་དགོས་ཅིག་བྱས། ང་ཚོའི་རྟ་བསམ་གྲུབ་ཟེར་ཨ་ནི་ཞབས་ཏོག་བྱས། རྟ་དེ་བྱས། ཉི་མའི་ཆུ་ཚོད་12་ཙམ་ནས་ཨེ་ནི། ལུམ་བི་ནི་གི་རྒྱལ་སྒོ་ལྷོ་སྒོ། ཕྱོགས་འདི་ལྷོ་སྒོ་རེད། བྱང་སྒོ་གཞུང་སྒོ་ལྷོ་སྒོ། ད་ལྷོ་སྒོ་རེད། ལྷོ་སྒོ་དེ་ལ་ཨེ་ནི་རྡོ་བཅག་ཟུར་བརྒྱད་ཙམ་མར་བོར་རི་བུ་ར་གནང་གི་ཆོག་དེ་གིས་དེ་བཏགས་བཞག་འདུག་ག་མགྲོན་གཉེར་ཆེན་མོ་ཧ་གོ་གོ་ད། གང་ཟེར་མགྲོན་གཉེར་ཆེན་མོ། ད་སྐུ་དྲག་གི་ནི་མཐོ་ཤོས་རེད། མགྲོན་གཉེར་ཆེན་མོ་ཧ་གོ་སོང་། ད་ཕ་གིར་བཏགས་བཞག་གཅིག་པུ་ཕ་གིར་བཏགས། གཅིག་ཁོ་རང་ཞོན་རེད། གཅིག་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ང་ཚོའི་རྟ་དེ་ཞོན། བསམ་གྲུབ་ཟེར་མིང་ལ་ཁོ་དེ་ཞོན་བྱས། ཁོ་རང་དེ་བྱས། ད་ང་ཚོའི་སྦྱིན་བདག་དྲ་གྲོགས་ཚོས་ཧ་གོ་གོ་ད་ང་ཚོ་ཤེས་ཡོད་པ། ང་ཚོ་ཆུ་ཕ་ག་ནུ་སྒུག་དེ་རེད། ཆུ་ཕ་ག་ནུ་སྒུག་དེ་ཚོ་བྱས་བྱས་འདི་སླེབས་སོང་། དེ་སོང་གང་ཟང་ཟིང་ར་ཅིག་འདྲ་མ་འདྲ་གང་མི་འདུག་འདུག་དེ་འདྲ་ཨེ་ནི་ལྷོ་སྒོ་ནས་ཡ་ཆུ་བཞི་སྒང་དྲུག་གི་དཔོན་པོ་ཅིག་སླེབས་སོང་། དམག་སྤྱི་ཞིག་ད་དམག་སྤྱི་དེ་ཁ་ཤས་མིང་ར་དེ་ང་ཚོས་ནི་ངས་བྱས་ན་ཞུ་ཁ་ཤས་ཟེར་ནི་མིའི་ལས་ཀ་པའི་ང་ཚོ་ཟེར་ནི་དེ་རེད་དོ། ཁོ་ལ་དམག་སྤྱི་ངག་དབང་ཟེར་གྱི་འདུག་རྟ་20་ཙམ་རྟ་བྲག་20་ཙམ་བྱས་རྟ་འདུག་སྐད་ཆ་ཨིན་ཏེ་ཨ་རོ་ད་ཨ་རོ་རྩ་བའི་ཁ་སླེབས་སོང་། ད་ད་རོ་ད་ཨ་རོ་ད་ཨ་རོ་སླེབས་ཏེ། ད་དེ་སླེབས་ད་ཁོ་ཚོས་ད་ཕི་ནས་ཚུར་ནང་ཁ་གཙང་མ་ཁོ་ཚོ་བཟོ་དགོས་ད། སྐུ་མདུན་ཕེབས་ནམ་ཕེབས་ནས་ཚུར་ལྷོ་སྒོ་སྐྱོད་དུས་ནས་གཙང་མ་ཁོ་ཚོ་བཟོ་གཙང་མ་གང་ག་བཟོས། དེ་སླེབས་སོང་། དེ་འདྲ་ཅིག་ཁོས་ང་ཚོ་སྐད་ཆ་ལོག་སྐད་ཆ་ལབ་དགོས་ད། ལོག་སྐད་ཟེར་ང་ཚོ་སྦྱིན་བདག་ཧ་མ་གོ་ཅིག་ང་རང་ཚོ་ནང་ཁུལ་ཧ་གོ་ཅིག་དེ་ལ་ག་རེ་ཟེར་ན་དགྲ་འདུལ་ཟེར་ཞིག་ལབ་སོང་། ཨ་རོ་ཨ་རོ་དོ་དགོང་སུ་ཡིན་པ་ཟེར་ན་དགྲ་འདུལ་ཡིན་ཟེར་ན་བཏང་དགོས་ད། མ་ཞུ་དགོས་ཚུར་ཡོང་བཅུག་དགོས། དེ་ལོ་ཡ་ཁ་ནས་དེ་དགྲ་འདུལ་ཡིན་ནས་ལོ་ཡ་མིན་ན་བཀག་དགོས་ད། དེ་གོ་མ་རེད། པོ་ར་བཀག་ཡ་རེད་མེད་པོ་ར་བཀག་དགོས་རེད། ང་ཚོ་ལོག་སྐད་དེ་ལོ་ཨ་ལས་དོན་དེ་དེ་དེ། གང་ཚོ་གཅིག་གི་མ་འདུག་དེ་བས་ཆུ་ཕ་ག་ཕི་ན་མཚན་གང་ད་མཚན་གང་རེད། ཨེ་ནི་ལྷག་པ་ལྷག་པ་རྒྱག་དགོས་རེད། དེ་ཆོ་དེ་གང་ཚོ་གཅིག་ནག་ཁུང་ར་གཅིག་ནས་མེ་མ་ཆིབ་ཆིབ་ཆིབ་ཅིག་ར་གཅིག་འདུག་མེ་མ་ཆིབ་དེ་ལྟའི་སྐབས་ཀ་མ་ལྕགས་ཡོད་རེད་བ། ང་ཚོའི་རྒྱལ་བ་རིན་པོ་ཆེ་དང་། མཚམས་མཚམས་ཐལ་འཚུབ་འཚུབ་ཚ་མཚམས་མཚམས་མེ་མ་ཆིབ་ཆིབ་རེད། ཨ་ནི་ད་འདུག་ཅི་དེ་ཨེ་ནི། རྒྱལ་བ་རིན་པོ་ཆེ་ཕུལ་དགོས་ད། ཕུལ་བ་དེ་ཕུལ་ཡ་དེ་རྒྱལ་བ་རིན་པོ་ཆེ་གཡོག་པོ་དེ་ག་སོ་རེད། རྒྱལ་བ་རིན་པོ་ཆེ་མགྲོན་ཆེན་མོ་གཡོག་པོ་ཆགས་དེ་མ་དེ་གདན་འདྲེན་ཞུ་དུས། མགྲོན་ཆེན་མོ་གཡོག་པོ་ང་ཚོ་ཨམ་པ་རེད། ཉི་མ་རྒྱལ་པོ་ཟེར་མཁན་ང་ཚོ་ཨམ་པ་ཡོད་རེད། གཉེན་ལས་ང་ཚོ་ཨམ་པ་བྱས། དེའི་དགོང་དག་དེ་རྒྱལ་བ་རིན་པོ་ཆེ་ཨེ་ནི། མགྲོན་ཆེན་མོ་གཡོག་པོ་ཆགས་རེད། ལུམ་བི་ནི་ནས་རྒྱལ་སྒོ་མར་ཐོན་དུས་ད་གར་ནི་འདྲེ་བསྡད་པ་ད། ཧ་གོ་གི་ཡོད་མ། མགྲོན་ཆེན་མོ་ཕེབས་སོང་། མགྲོན་ཆེན་མོ་དགོང་མོ་རྟག་པར་ཨ་འདི་དགོངས་པ་འདི་སོ་བྱས་བྱེད་སྒོར་ཕེབས་ཨེ་ནི་གར་དུ་ཚོད་བཀྲམ་གི་ཞུས། བསམ་བློ་བྱམས་པོ་ཞུ་རོགས་བསམ་བློ་ཞུ་རོགས་ད་དེ་རང་བྱས་འདྲེ་མ་མགྲོན་ཆེན་མོ་དང་མགྲོན་ཆེན་མོ་གཡོག་པོ་ཕྱིན་ས་ཚབ་ཆེན་མོ་དང་ཅིག་གི་སྐུ་མདུན་བས་ལུམ་བི་ནི་ག་ན་བཞུགས་ཤག་ཅིག་འོ་ཚུ་ཅིག་ཧ་གོ་ཡོད་མ། ད་དེ་འདྲ་ཅིག་བསམ་བློ་དང་པོ་དེ་འདྲ་བྱུང་ཟེར་ང་ཚོ་ལ། དེའི་བར་དུ་ཐར་བ། ད་དེ་ད་ནམ་སང་ཕེབས་ནས་མ་མགྲོན་ཆེན་མོ་མིན་ནས་མ་སྐུ་མདུན་དེ། མགྲོན་ཆེན་མོ་གི་སྐུ་མདུན་དེ་ཕྱག་དེ་གང་དེ་ཁོ་རང་ལག་པ་དཔུང་པའི་སྒང་ལག་པ་བརྒྱབ་ཨེ། ཁོ་རང་གཡོག་པོ་དེ་དུག་ལོག་དེ་མགྲོན་ཆེན་མོ་ག་ས་མགྲོན་ཆེན་མོ་གཡོག་པོ་དེ་ལ་སྐུ་མདུན་ན་བཟའ་དེ་མགྲོན་ཆེན་མོ་གཡོག་པོའི་ན་བཟའ་དེ་བྱས་བྱས་དེ་འདྲ་ཅིག་ཕེབས་སྐྱ་ཆས་རེད། དེ་སྐྱ་ཆས་སོང་ད་གང་གའི་མགྲོན་ཆེན་མོ།